བཀྲ་ཤིས་བདེ་ལེགས། ལེགས་བཤད་ལྗོན་དབང་གི་རྩ་བ་ངག་འདོན་གྱི་ཡོད། ན་མོ་གུ་རུ་མན་ཇ་གོ་ཤ་ཡ། བླ་མ་མཆོག་དང་དབྱེར་མེད་པའི། བྱམས་པའི་དབྱིངས་ལ་འཁྱུད་འདོད་ནས། ཐུབ་མེད་ལེགས་བཤད་30་པའི། སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱེད་པ་སིལ་བུ་རུ། བྱེད་པ་ཨི་ཨུ་ཨེ་ཨོ་ཞེས། གསལ་བྱེད་ཀ་སོགས་30་ཡིན། ག་འ་ད་ན་བ་མ་ཧ། ར་ལ་ས་རྣམས་རྗེས་འཇུག་བཅུ། ད་དང་ས་གཉིས་ཡན་ཆོད་དེ། ད་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མ་དོ། ག་ད་བ་མ་ཧ་སྔོན་འཇུག་གོ་ངོ་དོ་ནོ་བོ་མོ་ཧོ། རོ་རོ་སོ་རྣམས་སླར་བསྡུ་སྟེ། རྫོགས་བྱེད་ད་སྡུད་ཅེས་ཀྱང་བྱ། བྱ་བའི་ཏོ་དང་མཐའ་མེད་ཧོ། གཞན་རྣམས་མིང་མཐའི་རྗེས་བསྡུ་བྱ། སུ་ར་རུ་ཏུ་ན་ལ་དུ། ལ་དུ་རྣམ་པར་བསྡུས་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ས་སུ་ག་བ་ཏ་ད་དུ། ང་ད་ན་མ་ར་ལ་དུ། ཧ་ད་མཐའ་མེད་ར་ད་རུ། གི་གི་གྱི་ཡི་ང་པོ། རྣམ་དབྱེ་དྲུག་པ་རེ་ད་དང་། དེ་རྣམས་ས་མཐའི་15་ནི། རྣམ་དབྱེ་གསུམ་པ་སྦྱར་ར་ལྟར། འཇུག་ཚུལ་ན་མ་ར་ལ་གི། ད་བ་ས་གི་ག་འ་གྱི། ཧ་ད་མཐའ་མེད་ཧི་དང་ཡི། ཀྱང་ཡང་ཧང་གསུམ་རྒྱུན་བསྡུ་སྟེ། ག་ད་བ་ས་གྲ་ད་ཀྱང་། ང་ན་མ་ན་ལ་མཐར་ཡང་། ཧ་ད་མཐའ་མེད་ཧང་དང་ཡང་། ཏེ་ཏ་ཏེ་གསུམ་རྣམ་བཅད་དེ། ན་ར་ལ་ས་གྲ་ད་ཏེ། ཐ་ཏེ་ག་འ་བ་མ་ཧ། མཐའ་མེད་རྣམས་ལ་ས་མཐའི་ཐོབ། ག་ངམ་ཐ་ནམ་བ་མམ་ཧམ། ར་རྣམས་ས་རྣམས་རྗེས་བསྡུ་སྟེ། འཇུག་ཚུལ་སླར་བསྡུ་སྐབས་དང་ཚུལ། ར་རུ་ཧི་ཡི་ཧ་ཡ་རྣམས། རྐང་པ་མི་སྐོང་སྐོང་བའི་གེ། ཧོ་ཧམ་གྱི་གོང་དུ་ཚེག་མེད་དང་ཡོད་པའང་དེ་བཞིན་ཡིན། ནས་ལས་འབྱུང་ཁུངས་འགའ་བསྡུ་སྟེ། འབྱུང་ཁུངས་སྔོན་ལ་གང་འཇུག་ཐུ། རིགས་མཐུན་ག་ལས་མི་མཐུན་ནས། དུ་ལས་ནི་སྒྲ་ཁོ་ན་འཇུག་ཀེ་དང་ཀ་ཡ་འབོད་སྒྲ་སྟེ། དཔེ་ཅན་མིང་གི་ཐོག་མ་སྦྱོར། ནས་ནི་ག་དང་ནས་འབོད་སྒྲ། ཐ་ནི་རྗེས་བསྡུ་སྐུལ་ཚིག་དང་། ཚེ་སྐབས་ཐ་མ་ལྔ་ལ་འཇུག་མིང་གི་ཐོག་མ་དེ་སྒྲ་ནི། ཐ་སྙད་འདས་མ་ཐག་པ་དང་། རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཅི་ཅེ་སུ་གང་ཇི་ར་སྟེ། ཞེ་སྡང་ལས་སྒྲ་ཕྱི་ལ་བྱེད། ཉི་སི་ད་ཞིང་ཀེ་ལ་བྱེད། སུ་ནི་གང་ཟག་ག་རྒྱུན་ལའོ། ན་རོ་ཡོད་མེད་པ་པ་མ། བདག་པོའི་སྒྲ་སྟེ་ག་ད་ན། བ་མ་ས་དང་ར་ད་པ། ང་ར་ལ་མཐའ་མེད་ལ། ད་ར་ཡ་གྱུ་བ་དང་ནི། ཆ་ལ་པ་གཉིས་སྦྱོར་བ་ལས། མི་མཐུན་སྤོང་ཕལ་ཆེར་འདྲ། མ་ནི་ངེས་མེད་སྐབས་དུ་སྦྱོར། མ་མིན་མི་མིན་དགག་སྒྲ་སྟེ། མ་མིན་ཐོག་མ་མི་མིན་འཇུག་མ་ནི་བར་གྱི་གསལ་བྱེད་ལའང་། ཚིག་རིས་བཞི་རྫོགས་ང་ན་མ། ཧ་ད་ར་ལ་མཐའ་མེད་ལ། ཤིང་ཆ་ཤའོ་ཤ་ན་ཤིག་ག་དང་བ་དང་གྲ་ད་མཐར། ཅིང་ཅེ་ཅའོ་ཅེ་ན་ཅིག་ས་མཐར་དམིགས་བསལ་ཞིག་མ་ཐོགས། ཤིང་ཤ་ཤའོ་ཤ་ན་ཐོབ། འོན་ཀྱང་ཧན་ཅི་ཧན་ཅི་སོགས། མིང་གི་ཆ་དང་མ་ནོ་བཅས། རྐྱང་པ་ཕུལ་ལ་ལྡོག་གི། གུ་གེ་ཚེ་ཏོ་ཅེ་ལ་སྤང་། ལྷུག་པའི་དུམ་པ་མིང་མཚམས་དང་། དོན་རིང་ཆེ་དང་དོན་ཉུང་རྫོགས། ཚིགས་བཅད་ག་ད་གཅིག་ཤེས་བྱ། རྫོགས་ཚིག་མཐའ་ཅན་ལྷུག་པ་དང་། ཚིགས་བཅད་ག་ད་གཉིས་ཤེས་ཐོབ། དོན་ཚན་ཚན་པོ་རྫོགས་པ་དང་། ལེའུ་ཙམ་སུ་ཤེས་ཞུ་གི། ང་ཡི་མ་དོ་ཡེ་ཤེས་བ། ཚད་མེད་དུ་སུ་ཤེས་དུ་འབོད། ཚིག་གི་ལོ་མས་མ་བསྒྲིགས་ཤིང་། དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་ལྗོན་པའི་དབང་པོ་དེ། དབྱངས་ཅན་གྲུབ་པའི་རྡོ་རྗེ་ཕུལ། ཐུགས་རྗེ་གནང་།